རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ལེ་ཚན་སྙན་ཞུ་མཁན་ནི་ཨུ་ཏམ་མང་ག་ལམ་ཡིན། རྣམ་པ་ཚོ་སླར་ཡང་ཕེབས་པ་དགའ་བསུ་ཞུ། ད་དེ་རིང་གི་རྣམ་པ་ཚོ་ལ་ག་རེ་བཤད་འདོད་པ་བྱུང་སོང་ཞུ་བ་ན། ད་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་ལེ་ཚན་བདུན་པ་པར་7། འོ་ད་དེ་ངས་རྣམ་པ་ཚོ་ལ་ཞུ་ཡས་འབད་བརྩོན་ཞུ་ཡིན། དེའི་ནང་གི་བརྗོད་བྱ་རེ་ཞིག་མ་རྩོམ་ན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་པ་ན། ད་འབྲུག་པ་ཀུན་ལེགས་ཀྱིས་ཨ་ནེ་དེ་ཚོ་ལ་ལུས་འབྲེལ་བྱས་ནས་ཨ་ནེ་མང་པོ་ཅིག་སྡོམ་པ་ཤོར་དུ་བཅུག་ཨ་ནེ་མང་པོ་ཅིག་འཕྲོ་བརླག་བཏང་། ཨ་ནེ་མང་པོ་ཅིག་སྤོ་བོ་ཆགས་པ། འོ་ད་དེ་འདྲའི་གི་མཛད་པ་རྣམ་ཐར་བྱིན་རླབས་ཆེན་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་རྒྱུན་དུ་ཕྱག་མཆོད་འབུལ་གནང་ས་ཐང་ཀ་བཤམས་ཀྱི་ཡོད་བ། ཐང་ཀ་བྱས་ཙང་ཐང་ཀ་ཡི་སྒང་ལ་འབྲུག་པ་ཀུན་ལེགས་ཀྱིས་གཅིན་པ་བཏང་ནས་རབ་གནས་མཛད་པ། འོ་ད་དེ་འདྲའི་གི་ཡང་ངོ་མཚར་བོ་ཡ་མཚན་པོ་དེ་འདྲའི་གི་མཛད་པ་རྣམ་ཐར་བྱིན་རླབས་ཆེན་པོ་ཞིག་ཡོད་རེད། འོ་ད་དེ་ཚོའི་ཐོག་ལ་རྣམ་པ་ཚོ་ལ་ངས་དེ་རིང་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་དུས་ངས་གང་བཤད་པ་དེ་རྣམ་པ་ཚང་མ་ལ་ཐུགས་སྨོན་གསོལ་བའི་རེ་བ་ཞུ་བས། རྣམ་པ་ཚོས་བརྙན་ཐུང་དེ་མགོ་ནས་མཇུག་བར་དུ་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ནས་དུས་ཚོད་སྐར་མ་འགོར་ཞིང་རྣམ་པ་ཚོ་ལ་ཐད་ཀར་ཞུ་གི་ཡིན་རེད་བ་ཡ། ད་དེ་ཞུ་ཡོང་དུས་ཙམ་པ་ལ་ད་འབྲུག་པ་ཀུན་ལེགས་ཉི་མ་གཅིག་ར་ལུང་ཟེར་གྱི་ལུང་པ་གཅིག་ལ་ཕེབས་པ་རེད། བྱས་ཙང་ལུང་པ་དེ་ལ་ཕེབས་པའི་སྐབས་སུ་ལམ་ཁ་ལ་སུ་ཐུག་པ་རེད་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནེ་ཚེ་དབང་དཔལ་འཛོམས་གཞོན་ནུ་མ་ལོ་16་ལོན་པ། ལང་ཚོ་དར་ལ་བབས་པ། མཁའ་འགྲོ་མ་ཡི་རྟགས་མཚན་དང་ལྡན་པ་དེ་འདྲའི་གི་ཨ་ནེ་ངོ་མཚར་བོ། དངོས་གནས་ཡིད་དབང་འཕྲོག་པོ། མཛེས་སྡུག་ལྡན་པ། སྙིང་རྗེ་བོ། ཤ་ཚ་བོ། འོ་ད་དེ་འདྲ་ཅིག་འབྲུག་པ་ཀུན་ལེགས་ལ་ལམ་ཁ་ལ་ཐུག་པ་རེད། ད་དེ་ནས་བཟུང་ཁོ་ཚོ་གཉིས་ཀྱི་ད་སྒྲུང་དེ་གཞི་ནས་ཡོང་དེ་བོར་ད། ད་དེ་ག་འདྲ་རེད་ཞུས་པ་ན། ད་དེ་ནས་ཐུག་འོ་དེ་འབྲུག་པ་ཀུན་ལེགས་ཀྱིས་སྐད་ཆ་དྲིས་པ་རེད། ཨ་ནེ་ཁྱེད་རང་ག་པར་འགྲོ་གི་ཡོད་ཟེར་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་ཡོང་དུས་ཨ་ནེ་དེ་གིས་ལན་ག་རེ་བརྒྱབ་པ་རེད་ལབ་ན། ང་གྲོང་ཁྱེར་ལ་བསོད་སྙོམས་ལེན་ག་འགྲོ་གི་ཡོད་ལབ་པ་རེད། ད་ནམ་རྒྱུན་ང་རང་ཚོ་དགེ་འདུན་འདི་ཚོ་བསོད་སྙོམས་ལེན་ག་ཕེབས་ལུགས་སྲོལ་བྱས་པ། འོ་དེ་ནང་བཞིན་བྱས་ནས་ཨ་ནེ་གྲོང་ཁྱེར་ལ་བསོད་སྙོམས་ལེན་ག་འགྲོ་གི་ཡོད་ལབ་པ་རེད། དེ་ནས་འབྲུག་པ་ཀུན་ལེགས་ཏོག་ཙམ་ཚ་བེར་བེར་དུ་ཆགས་མེད་འགྲོ། ཁོ་གཅིག་སྙིང་རྗེ་མཛེས་སྡུག་ལྡན་པ། ད་མཁའ་འགྲོ་མ་ཡི་རྟགས་མཚན་དང་ལྡན་པ། 16་ལང་ཚོ་དར་ལ་བབས་པ་འདི་འདྲ་མཐོང་རོགས། དེ་ནས་ཁོ་ལམ་སང་ཅིག་ལན་རེ་རྒྱབ་མ་ཐུབ་པ་བྱས། ཁོ་དེ་ཚ་ཁ་ཚིག་རེ་ཆགས་ཡིན་ས་རེད། དེ་ནས་ཡག་པོ་བལྟས་འདུག་བ། མགོ་ནས་རྐུབ་བར་དུ་ཚང་མ་བལྟས་འདུག་བ། ད་འབྲུག་པ་ཀུན་ལེགས་ཀྱིས་ཁོ་ཡང་བུ་མོ་དེ་ཚོ་ལ་ཞིབ་འཇུག་བྱས་ལ། ཁོ་དཔེ་མི་སྲིད་པའི་ཡང་ཁྱད་ཆོས་མ་འདྲ་བ་ཅིག་སི་ཀིལ་མ་འདྲ་བ་ཅིག་ཡོད་ས་རེད། ཅིག་བལྟ་དུས་ཙམ་པ་ལ་དེ་ནས་འབྲུག་པ་ཀུན་ལེགས་ཀྱིས་ག་རེ་དགོངས་པ་རེད་ཞུས་པ་ན། ད་འདི་ཨ་ནེ་དེ་དང་མཉམ་དུ་ལུས་འབྲེལ་ཅིག་བྱས། འཁྲིག་སྤྱོད་བྱས་ཀྱི་གོ་སྐབས་ཅིག་རག་ན། འདི་ལ་གདུང་སྲས་ཡག་པོ་ཅིག་འཁྲུངས་ས་རེད་ཟེར་ནས་དགོངས་པ་རེད། གདུང་སྲས་ལབ་དུས་ད་ཁོ་རང་གི་འབྲུག་པ་ཀུན་ལེགས་ཁོ་རང་གི་རྒྱུད་པ་འཛིན་མཁན་ང་རང་ཚོ་གདུང་སྲས། གདུང་འཛིན་པ། གདུང་རྒྱུད་པ་ལབ་ཀྱི་ཡོད་བ་ང་ཚོ། འོ་དེ་འདྲ་གི་ད་ཁོ་རང་གི་གདུང་སྲས་ཡག་པོ་ཅིག་འཁྲུངས་ས་རེད་ཟེར་ནས་ཁོ་རང་གི་ཐུགས་ལ་དགོངས་པ་རེད། ཨ་ནེ་དེ་འདྲ་ཡག་པོ་བསྡད་ཡོད་རོ། དེ་ནས་དགོངས་པ་ཙམ་མ་ཡིན་པ་ད་འབྲུག་པ་ཀུན་ལེགས་དངོས་སུ་ཐད་ཀར་ཐད་ཀར་གནང་བསྡད་མཁན་ཆགས་བསྡད་ཡོད་རོ། དེ་ནས་ག་རེ་བྱས་རེད་ལབ་ན། འབྲུག་པ་ཀུན་ལེགས་ཀྱིས་ཨ་ནེ་དེ་ལ་ཐད་ཀར་ལབ་པ་རེད་རོ་ཡ། ཐད་ཀར་ད་གཡས་སྐོར་གཡོན་སྐོར་ཡོད་མ། འབྲུག་པ་ཀུན་ལེགས་ཁ་རི་ཁ་ཐུག་རོ། དེ་ནས་ཨ་ནེ་དེ་ལ་ཚར་གཅིག་བྱེད་ཀྱི་ཡིན་པས་ལབ་རེད། ད་ཚར་གཅིག་གི་ལུས་འབྲེལ་བྱེད་ཀྱི་ཡིན་པས་ལབ་རེད། ཨ་ནེ་དེ་ལ་རོ། ཨ་ནེ་གིས་ལན་ག་རེ་བརྒྱབ་ཡོད་རེད་ལབ་ན། ཨ་ནེ་དེ་ལ་ཡང་འདོད་པ་རེ་ཅིག་ཡོད་ས་རེད། ཡིན་ན་ཡང་ཐད་ཀར་ལན་བརྒྱབ་ཡོད་མ་རེད། ད་ཅིག་གཡས་སྐོར་གཡོན་སྐོར་འདྲ་ཅིག་བརྒྱབ་བཞག་ཡོད་རེད། ད་དེ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནེ་དེ་གིས། ངས་བྱེད་ཤེས་ཀྱི་མེད་ལབ། ད་ངས་ལུས་འབྲེལ་བྱེད་ཤེས་ཀྱི་མེད། ང་ལ་ཉམས་མྱོང་གང་ཡང་མེད། རྒྱུ་མཚན་ག་རེ་བྱས་ནས་ལབ་ན། ང་ཆུང་ཆུང་ནས། ཆུང་དུས་ནས་ཨ་ནེ་བྱེད་རྒྱུ་ཡིན། ཆུང་དུས་ནས་ང་ཨ་ནེ་བྱས་པ་ཡིན། དེ་སོང་ང་ལ་ཉམས་མྱོང་གང་ཡང་མེད་ཟེར་བ་ཡ། དེ་ངས་རྩ་ནས་ཁོ་རང་ལོང་གི་མ་རེད་ཟེར་ནས་ཨ་ནེ་གཡས་སྐོར་གཡོན་སྐོར་བྱས་ནས་ད་ལན་འདི་འདྲ་ཅིག་བརྒྱབ་པ་རེད། འབྲུག་པ་ཀུན་ལེགས་ཀྱིས་ག་རེ་ལབ་རེད་ལབ་ན། ད་ཁྱོད་རང་ལ་ལོག་དང་མ་ལོག་ཁྱོད་བྱེད་ཤེས་དང་མ་ཤེས། ཁྱོད་ཉམས་མྱོང་ཡོད་མེད་འདི་ཁྱད་པར་གང་ཡང་མི་འདུག་ཟེར་བ། ཁྱོད་རང་ལྷོད་ལྷོད་ཅིག་མར་ཉལ་བསྡད་གཅིག་པོ་རེད་ལབ། ཁྱོད་རང་མར་ལྷོད་ལྷོད་ཅིག་ཉལ་བསྡད་རེད། ལས་ཀ་ཚང་མ་ང་རང་གིས་བྱེད་ཀྱི་རེད། ཨ་ནི་ཁྱོད་དཀའ་ལས་གང་ཡང་ཡོད་མ་རེད། ལྷོད་ལྷོད་ཅིག་མར་ཉལ་བསྡད་རེད། ཁྱོད་ལ་ཉམས་མྱོང་མེད་ན་ཡང་ང་ལ་དམིགས་བསལ་གྱི་དཀའ་ངལ་མི་འདུག་ཟེར། ཁྱད་པར་གང་ཡང་མི་འདུག་ཟེར་ལབ་པ་རེད་རོ། ཡིན་ཨ་ནེ་གིས་ཅིག་གི་ལམ་སང་ཁོ་ཡིན་ལ་མིན་ལ་ཡང་ཁ་ཐུག་གཡས་ལ་ན་ཅིག་ཏོག་ཙམ་ངོ་ཚ་བོ་རེ་ཆགས་མེད་འགྲོ། དེ་ལྷོད་ལྷོད་བྱས་ནས་དེ་ནས་ཁོ་ཉན་ནི་ཟེར་བ། དེ་ག་རང་ལམ་ཁ་དེ་ག་རང་རེད། ད་འབྲུག་པ་ཀུན་ལེགས་ཀྱིས་ཡང་ཅིག་གི་ལུས་འབྲེལ་བྱས་ཚུལ་འདིར་ད་ང་རང་ཚོ་ཁང་པ་ཨེ་སི་པེ་ཤལ་དང་ཅིག་སོ་སོ་གི་ནམ་རྒྱུན་ཉལ་ས་བསྡད་ས་སྐྱིད་པོ་འདི་འདྲ་མ་རེད། མང་ཆེ་བ་ཞིང་ཁ་དང་ལམ་ཁ་འོ་དེ་བར་ལ་རང་རེད། དེ་འདི་ལམ་ཁ་དེ་ག་རང་ལ་ནི་ཚར་གསུམ་གནང་བ་རེད་ཟེར་ཞུ་གི་འདུག་རོ། ཁོ་ཚོ་གཉིས་བར་ལ་ད་ལུས་འབྲེལ་ཚར་གསུམ་ཐམ་པ་ད་མིས་མཐོང་ན་མཐོང་ག་རེ་བྱས་ནས་ཅིག་ དེ་ག་རང་མིག་བཙུམ་ནས་ཁོ་རང་ཚར་གསུམ་ཐམ་པ་ཁོ་རང་གནང་བ་རེད་ཟེར་གསུང་གི་འདུག་ལོ་རྒྱུས་ནས་འདི་འདྲ་འདུག་གོ་ར། ད་དེ་ནས་ད་འདི་འབྲུག་པ་ཀུན་ལེགས་ཁོ་རང་ཆགས་པ་འབར་བའི་སྐད་ཆ་འདི་གཅིག་པུ་མ་ཡིན་པ་བྱས་ར་ཡ། ནམ་རྒྱུན་ང་ཚོ་ཡང་ཡང་ཆགས་པ་འབར་འདི་འདྲ་དྲན་གྱི་འདུག་ཆགས་པ་འབར་འདི་ཡིན་བསམ་པ་རེད། ད་ཁོ་དང་པོ་ག་རེ་གོ་ཡོང་རེད་ལབ་ན། ད་ཨ་ནེ་དེ་ཁོ་གཟུགས་བྱད་སྙིང་རྗེ་བོ་དང་མཁའ་འགྲོ་མ་ཡི་རྟགས་མཚན་དང་ལྡན་པ་འདི་འདྲ་ཞིག་མཐོང་ཡོང་དུས། ད་འདི་ལ་གདུང་སྲས། ཁོ་རང་གི་གདུང་རྒྱུད་འཛིན་མཁན་དེ་འདྲ་གི་བུ། ཁོ་རང་གི་སྲས་ཡག་པོ་ཅིག་འཁྲུངས་ས་རེད་ཟེར་བྱས་ནས་དགོངས་ནས་ཨ་ནི་འདི་འདྲ་གི་ད་ལུས་འབྲེལ་གནང་བ་རེད་བ། ཨ་ནི་ཟླ་བ་དགུ་ཚང་ཚར་བའི་རྗེས་སུ་ཨ་ནི་གདུང་སྲས་ཅིག་འཁྲུངས་ཡིན་ས་རེད། ད་སྲས་ཅིག་འཁྲུངས་ཡིན་ས་རེད། འཁྲུངས་ཡོང་དུས་ཙམ་པ་ལ་ད་དེ་ནས་ག་རེ་ཟེར་ན་ཧ་གོ་འདུག་བ། ད་ལྟ་དེ་ར་ལུང་གདན་ས་ར་ལུང་ཟེར་ད་དགོན་པ་ཅིག་དགོན་པ་དེའི་ནང་བཞུགས་མཁན་གྱི་བླ་མ་དེ་ངག་དབང་ཆོས་རྒྱལ་གསུང་གི་འདུག་བ། བྱས་ཙང་ངག་དབང་ཆོས་རྒྱལ་གྱི་བླ་མ་ངག་དབང་ཆོས་རྒྱལ་གྱིས་ཧ་གོ་འདུག་ད་དེ་ཨ་ནེ་འདི་ཚང་མ་བླ་མ་ངག་དབང་ཆོས་རྒྱལ་ཁོ་རང་གི་ཨ་ནེ་རེད་འདུག་བ། ཁོ་རང་གི་དགོན་པ་གི་ཨ་ནེ་རེད་འདུག་བ། དེ་ནས་བླ་མ་ངག་དབང་ཆོས་རྒྱལ་གྱིས་ཧ་གོ་ཡིན་ཟེར་རེད། ད་ཁོ་རང་གི་དགོན་པ་ནང་གི་ཨ་ནེ་གཅིག་ལ་ཕྲུ་གུ་སྐྱེས་ཡོད་པ་དེ་ཁོ་རང་གིས་ཧ་གོ་ཡིན་ཟེར་རེད། མཁྱེན་ཟེར། དེ་ནས་རྩད་གཅོད་བྱེད་ག་སླེབས་འདུག་བ། བད་ཁོ་རང་རྩད་གཅོད་བྱེད་ག་སླེབས། མོ་འགྲམ་ལ་སླེབས་ནས་དེ་བླ་མ་ངག་དབང་ཆོས་རྒྱལ་དང་མོ་འགྲམ་ལ་སླེབས་ནས་ད་བཀའ་བཀྱོན་བཏང་། བད་ཁོ་རང་ད་འདི་འདྲ་བྱེད་ཆོག་གི་ཡོད་མ་རེད། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་བ། ང་ཚོ་དགོན་པ་ལ་ཁྲིམས་ཡོད་མ་རེད་པས་ཟེར་ན། གང་བྱུང་མང་བྱུང་བྱེད་ཆོག་ཆོག་ཡོད་རེད་པས། རོ་ཡ། འཁྲིག་སྤྱོད་དང་ལུས་འབྲེལ་འདི་འདྲ་གང་བྱུང་མང་བྱུང་བྱེད་ཆོག་ཆོག་ཡོད་རེད་པས། ཨ་མ་ཟེར་ཁོ་རང་སི་རི་ཡས་སྒང་ལ་ཨ་མ་མ་མ་ད་ཚོགས་གཏམ་བཀའ་བཀྱོན་ཤི་མ་ཤི་བཏང་ཡིན་ཟེར། བཏང་ཡང་བཏང་གི་རེད། ད་དགོན་པ་ལ་ཁྲིམས་སྒྲིག་གཞི་ཡོད་རེད་མ་གཏོགས་གང་བྱུང་མང་བྱུང་མི་སྐྱ་ནང་བཞིན་བྱེད་ཆོག་ཆོག་ཡོད་མ་རེད་བ། དེ་ང་ཚོ་བྱེད་ཆོག་གི་ཡོད་མ་རེད་བ། ད་ཁྱོད་ཡིན་གཅིག་མིན་གཅིག་སྤུ་གུ་ཁྱོད་རང་སྤུ་གུ་སྐྱེས་དང་སྤུ་གུ་དེ་གི་ཨ་ཕ་དེ་ཡིན་གཅིག་མིན་གཅིག་ལབ་དགོས་ཀྱི་ཡོད། སྤུ་གུ་ཨ་ཕ་སུ་རེད། ད་དེ་ནས་འདི་ལ་ང་ཆད་པ་བཏང་གི་ཡིན་ལབ་རེད། ད་ཆད་པ་བཏང་ཡ་ཡིན་ཟེར་དངོས་སུ་ད་ལབ་མི་འདུག་གང་ལྟར་ཀྱང་འཆར་གཞི་དེ་འདྲ་ཡིན་ས་རེད། ཨ་ཕ་ལབ་ཤོག་མ་གཏོགས་ཨ་ཕ་མ་ལབ་ན་འགྲིག་གི་མ་རེད། ད་ཨ་ཕ་རྩད་གཅོད་བྱས་པ་རེད་ད། ད་ཨ་ཕ་སུ་རེད་ཟེར་སྐད་ཆ་དྲིས་དུས་ཙམ་པ་ལམ་སང་ལབ་ཐུབ་ཡིན་ས་མ་རེད། ད་ཁོ་ངོ་ཚ་གི་རོ། ངའི་སྤུ་གུ་ཨ་ཕ་འདི་རེད་ད་ཟེར་ལབ་གི་མ་རེད། འདི་ཡང་ཨ་ནེ་ཅིག་རོ། ནམ་རྒྱུན་མི་སྐྱ་བུ་མོ་ནི་ཅིག་སྟབས་བདེ་བོ་རེད། ད་ཨ་ནེ་ཅིག་གིས་འདི་འདྲ་ལབ་ཐུབ་མ་རེད། ངའི་སྤུ་གུ་ཨ་ཕ་འདི་རེད་ད་ལབ་ཐུབ་མ་རེད། དེ་ནས་ཅིག་ལྷོད་ལྷོད་ཅིག་དབུགས་ཅིག་མར་ཡག་དབུགས་ཅིག་ཡག་པོ་འཐེན་འགྲོ་བ་དེ་ནི་ལབ་དོ། ངའི་སྤུ་གུ་དེ་གི་པཱ་ལགས་དེ་སུ་རེད་ལབ་ན་འབྲུག་པ་ཀུན་ལེགས་རེད་ལབ་བཞག་འདུག་བ། དྲང་པོ་དྲང་བཞག་ལབ་དགོས་རོ། དེ་བླ་མ་གིས་མཁྱེན་གྱི་འདུག་ཡང་འབྲུག་པ་ཀུན་ལེགས་ཁོ་ཅིག་གི་ད་ཁོ་ནང་ལོགས་ངོ་མ་གི་དངོས་གནས་ཚུལ་དེ་སངས་ཅིག་ག་ལ་གྲུབ་ཐོབ་པ་དང་རྣལ་འབྱོར་པ་མཚན་ཉིད་ཚང་བ་དེ་དེ་འདྲ་རེད་དེ། ཡིན་ན་ཡང་ཕྱི་ལོགས་ཁོ་སྤྱོད་པ་དེ་སྨྱོན་པ་ནང་བཞིན་བྱེད་ཀྱི་ཡོད་པ་ཡིན་དུས། སྐབས་དེ་དུས་ཅིག་གི་ལུང་པ་དེ་ཚོ་ནང་ལ་འབྲུག་པ་ཀུན་ལེགས་ཟེར་དེ་སྨྱོན་པ་རེ་ཅིག་གཞིས་ཆགས་རེ་ཅིག་བསམ་བློ་འཁོར་གྱི་ཡོད་ས་རེད། དེ་ཡིན་སོང་ཙང་ད་པཱ་ལགས་དེ་ཁོ་རེད་ལབ་དུས་དམིགས་བསལ་བཏང་བཞག་འདུག་བ། ནམ་རྒྱུན་ང་ཚོ་མི་སྨྱོན་པ་དང་མཉམ་དུ་མི་སྨྱོན་པ་དེ་ཚོ་མཉམ་དུ་ཅིག་འདྲ་ག་རེ་ཟེར་ན་ཁོ་རང་ཡང་ཅིག་ནོར་འཁྲུལ་བྱས་པ་ཡིན་ན་ཁོ་ལ་དམིགས་བསལ་རེད་ཟེར་ནས་ང་ཚོ་ཡང་ཅིག་དམིགས་བསལ་བཏང་ཡ་འགྲོ་ཡོད། ག་རེ་ཟེར་ན་ཁོ་སྨྱོན་པ་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་འབྲུག་པ་ཀུན་ལེགས་ད་ཁོ་ད་སྨྱོན་པ་རེད་ཟེར། ད་དེ་ཅིག་ཁྱད་པར་མི་འདུག་ལབ། ད་གང་ལྟར་ཀྱང་བླ་མ་དེ་གི་ཁྱད་པར་མི་འདུག་ལབ། ད་པཱ་ལགས་དེ་ཁོ་ཡིན་ན་ཁྱད་པར་མི་འདུག་ལབ། ད་ཁོ་ད་སྨྱོན་པ་རེད། གང་བྱུང་མ་བྱུང་བྱས་བསྡད་ཀྱི་རེད་རེད་ཟེར། ད་འདི་འདྲ་ཟེར་གུ་ཡངས་བཏང་བཞག་རེད། ད་འདི་གུ་ཡངས་བཏང་བ་དེ་མོ་ལ་གུ་ཡངས་བཏང་བ་རེད་དེ། ཨ་ནེ་མང་པོ་ཅིག་ལ་གོ་སྐབས་རག་པ་རེད་ད། གལ་སྲིད་ད་མོ་ལ་གུ་ཡངས་མ་བཏང་བ་ཡིན་ན་ཨ་ནེ་མང་པོ་ཅིག་ལ་གོ་སྐབས་རག་གི་ཡོད་མ་རེད་རེད་བ། ད་མོ་ལ་གུ་ཡངས་བཏང་བ་ཡིན་ཙང་ཨ་ནེ་མང་པོ་ཅིག་ལ་གོ་སྐབས་རག་པ་རེད། ད་ཨ་ནེ་མང་པོ་ཅིག་གིས་ག་རེ་བྱས་རེད་ལབ་ན། ད་ཨ་ནེ་ཚོགས་པ་མང་པོ་འདུག་བ། ད་ཨ་ནེ་མང་པོ་ཅིག་གིས་ག་རེ་ལབ་རེད་ལབ་ན། ད་ཨ་ནེ་གཞན་པ་ཚོ་རེད། ད་ཨ་ནེ་གཞན་པ་ཚོ་མང་པོ་ཅིག་གིས་ག་རེ་ལབ་རེད་ལབ་ན། ད་ང་རང་ཚོ་བུད་མེད་རེད་བ། དེ་ཡིན་སོང་ཙང་ང་ཚོ་འཁྲིག་སྤྱོད་བྱས་ལ་དཔེ་མི་སྲིད་པའི་དགའ་བོ་ཡོད་རེད། ད་དེ་འདྲ་ལབ་པ་རེད། ད་དེ་ངས་བཟོ་རྒྱུ་མ་རེད། ད་ལོ་རྒྱུས་ནས་ཚིག་དངོས་སུ་ཡོད་རྒྱུ་རེད་བ། ཡང་ང་རང་ཚོ་བུད་མེད་རེད་བ། དེ་ཡིན་སོང་ཙང་འཁྲིག་སྤྱོད་བྱས་ལ་དཔེ་མི་སྲིད་དགའ་བོ་ཡོད་རེད། ལབ་པ་རེད་རོ། དེ་ནས་ཨ་ནེ་གཅིག་གིས་ག་རེ་ཨ་ནེ་གཞན་པ་གཅིག་གིས་ག་རེ་ལབ་རེད་ལབ་ན། ད་དེ་འཁྲིག་སྤྱོད་བྱས་ད་དགའ་བོ་ཡོད་རེད། ད་ང་རང་ཚོ་ཚང་མ་འདོད་མོས་རང་ས་ང་རང་ཚོ་ཚང་མ་འདོད་པ་འདོད་ཆགས་མེད་མཁན་སུ་གཅིག་ཡོད་མ་རེད། དེ་ང་རང་ཚོ་ཚང་མ་ད་ག་རེ་འདོད་པ་ད་ག་རེ་རེད། ཡིན་ན་ཡང་ག་རེ་བྱེད་ཀྱི་རེད་ལབ་ན། འཁྲིག་སྤྱོད་བྱས་པ་ཡིན་ན་ལུས་འབྲེལ་ཆགས་པ་བྱས་པ་ཡིན་ན་ང་ཚོ་ལ་སྤུ་གུ་ཆགས་ཡས་ཀྱི་ཉེན་ཁ་ཚ་བོ་ཡོད་རེད་ལབ། ད་ཁོ་དང་པོ་ནས་ཁོ་རང་གཟབ་གཟབ་བྱེད་ཀྱི་འདུག་བ། དེ་ཨ་ནེ་གཞན་པ་གཅིག་དེ་རེད། ཨ་ནེ་གཅིག་གིས་ལབ་ད་ཡང་ད་ང་ཚོ་ལ་སྤུ་གུ་ཆགས་ཡས་ཉེན་ཁ་ཡོད་རེད་ལབ། ཡིན་ན་ཨ་ནེ་གཞན་པ་དེ་ཚོ་ག་རེ་ལབ་རེད་ལབ་ན་རོ། དེ་ལ་ལན་ག་རེ་རྒྱག་རེད་ལབ་ན། ད་དེ་ང་ཚོས་གང་གཟབ་གཟབ་བྱས་ཡོད་རེད་ཟེར་བ། ཡ་གང་གཟབ་སྤུ་གུ་མ་ཆགས་ཡས་ཀྱི་ང་རང་ཚོ་གཟབ་གཟབ་བྱས་ན་འགྲིག་གི་ཡོད་རེད། ད་གལ་ཏེ་སྲིད་པ་གལ་སྲིད་རེད། ད་གལ་སྲིད་སྤུ་གུ་ཆགས་པའི་དབང་དུ་བཏང་བ་ཡིན་ན། གལ་སྲིད་ང་ཚོར་སྤུ་གུ་ཆགས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འབྲུག་པ་ཀུན་ལེགས་ཀྱི་སྒང་ལ་ཁ་གཡོག་བཞག་གོ་ལབ་ད། འབྲུག་པ་ཀུན་ལེགས་ཀྱི་སྒང་ལ་ཁ་གཡོག་བཞག་གོ་ལབ་ད། པཱ་ལགས་དེ་འབྲུག་པ་ཀུན་ལེགས་རེད་ལབ་བཞག་གོ་ལབ། ད་འདི་ག་རེ་བྱས་ནས་རེད། ད་འདི་ག་རེ་བྱས་ནས་ལབ་དགོས་རེད་ལབ་ན། ད་གིན་ཨ་ནེ་གཅིག་དེ་ལ་སྤུ་གུ་འབྲུག་པ་ཀུན་ལེགས་ཀྱི་སྤུ་གུ་ཅིག་བཟོས་པ་ཡིན་དུས་སྤུ་གུ་ཨ་ཕ་དེ་འབྲུག་པ་ཀུན་ལེགས་རེད་ལབ་དུས་བླ་མ་དེ་གིས་གུ་ཡངས་བཏང་སོང་བ། ཆད་པ་བཏང་མ་སོང་བ། ད་ག་རང་གུ་ཡངས་བཏང་སོང་། ག་ཟེར་ཁོ་སྨྱོན་པ་རེད་ཟེར་ནས་དམིགས་བསལ་བཏང་བཞག་སོང་། འོ་དེ་ནང་བཞིན་བྱས་ནས་ད་ཨ་ནེ་གཞན་པ་ཁོ་རང་ཚོ་ལ་ཡང་སྤུ་གུ་དེ་ཨ་ཕ་དེ་འབྲུག་པ་ཀུན་ལེགས་རེད་ལབ་དུས་དེ་ནས་ཆད་པ་མ་བཏང་བ་བྱས་ནས་གུ་ཡངས་བཏང་ས་རེད་བསམ་ནས། ཨ་ནི་པཱ་ལགས་དེ་འབྲུག་པ་ཀུན་ལེགས་རེད་ཟེར་ནས་ཁོ་ག་ལ་ མིང་གཡོག་བཞག་འོ་ཟེར་ནས་ཁོ་ཚོ་གྲོས་བསྡུར་འདྲ་བྱས། ད་ཨ་ནི་ཁོ་རང་ཚོ་ནང་ལོགས་ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ད་དེ་ནས་ཁོ་རང་ཚོ་ཕར་ལྟ་ཚུར་ལྟ་འདྲ་བྱས། ཕར་ལྟ་ཚུར་ལྟ་དང་ཅིག་ཅིག་ཡ་མིག་བཙུམ་རྒྱག་ཡ་རུ་ཅིག་ཡ་ད་ཧ་གོ་ཚར་ད། འགྲིག་གི་རེད་ལབ་ཡ་རུ་ཅིག་ཡ་ད་ནང་ལོགས་ལ་འོ་དེ་འདྲ་ཅིག་བྱས་ཚར་ད། ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་དེ་ནས་ཨ་ནི་ཚོ་ཁོ་རང་ཚོ་གྲོས་མཐུན་ཡིན་ཟེར་བ། དེ་ནས་ལུས་འབྲེལ་བྱས་འདུག་བ། དེ་ནས་ལུས་འབྲེལ་བྱས། མི་མང་པོ་ཅིག་ལ་ལུས་འབྲེལ་བྱས་ཡིན་ཟེར། ད་བུ་སུ་ཐུག་ཐུག་ཡིན་ན་མ་ད་ག་འདི་སོ་སོ་ལ་འདོད་པ་ཡོད་པ་ཚང་མ་མཉམ་དུ་ལུས་འབྲེལ་བྱས་ནས། ལུས་འབྲེལ་ཆགས་པ་མ་ཟད་ཨ་ནི་མང་པོ་ཅིག་ལ་སྤུ་གུ་སྐྱེས་འདུག་བ། དེ་ནས་སྤུ་གུ་སྐྱེས་ཡོང་དུས་ཙམ་པ་ལ་ད་དེ་སྤུ་གུ་ཨ་ཕ་ཚང་མ་འབྲུག་པ་ཀུན་ལེགས་རེད་པས་ལབ་ན་སྤུ་གུ་ཨ་ཕ་ཚང་མ་འབྲུག་པ་ཀུན་ལེགས་མ་རེད་ད། མ་རེད། འདི་འབྲུག་པ་ཀུན་ལེགས་ཁོ་རང་མ་རེད། ད་ཨ་ནི་མང་པོ་ཅིག་ལ་སྤུ་གུ་སྐྱེས་ཡོད་པ་དེ། ད་ཡང་བླ་མ་ངག་དབང་ཆོས་རྒྱལ། གདན་ས་ར་ལུང་དགོན་པའི་བླ་མ་ངག་དབང་ཆོས་རྒྱལ་གྱིས་མཁྱེན་འདུག་བ། ཡང་ཁོ་དགོན་པ་གི་ད་ཀྱི་ཨ་ནི་གཅིག་རོ། ད་ཨ་ནི་མང་པོ་ཅིག་རེད། ད་དེའི་ལོ་དེ་ལ་ཨ་ནི་མང་པོ་ཅིག་སྡོམ་པ་ཤོར། ཨ་ནི་མང་པོ་ཅིག་འཕྲོ་བརླག་ཆགས། ཨ་ནི་མང་པོ་ཅིག་ལ་སྤུ་གུ་ཆགས། སྤུ་གུ་ཆགས་པ་རེད་ཟེར། དེ་འདྲའི་ལོ་རྒྱུས་ནང་དེ་འདྲ་འདུག་རྣམ་ཐར་ནང་འདུག་རོ། ད་དེ་ནས་ཨ་ནི་མང་པོ་ཅིག་ལ་དེ་འདྲ་གི་སྡེབ་གཅིག་ལ་དེ་འདྲའི་སྤུ་གུ་ཆགས་པ། སྤུ་གུ་འཕྲོ་བརླག་ཤོར་བ། ད་དེ་འདྲ་ཅིག་བླ་མ་དེ་གིས་མཁྱེན་ཡོང་དུས་བླ་མ་དེ་རྩད་གཅོད་བྱེད་ག་སླེབས་འདུག་ད་ག་རེ་ཟེར་ད། ད་དགོན་པ་ནང་ལ་ཁྲིམས་སྒྲིག་གཞི་མེད་རྒྱུ་རེད་མེད་པ་རེད། ད་དེ་འདྲ་ག་རེ་ཟེར་ད། གང་བྱུང་མང་བྱུང་བྱས་ཆོག་ཆོག་ད་སྤུ་གུ་ཨ་ཕ་སུ་རེད་ཟེར་ད། སྤུ་གུ་ཨ་ཕ་རྩད་གཅོད་བྱེད་ལབ་འདུག་དེ་ནས་སྤུ་གུ་ཨ་ཕ་རྩད་གཅོད་བྱེད། ད་སྤུ་གུ་ཨ་ཕ་རྩད་གཅོད་བྱེད་ལབ། ད་ཁོ་རང་རྩད་གཅོད་བྱ་སླེབས་ར། བླ་མ་ཁོ་རང་ད་སྤུ་གུ་ཨ་ཕ་སུ་རེད། ཡིན་གཅིག་མིན་གཅིག་རེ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 ་ལབ་མ་གཏོགས་མ་ལབ་ན་འགྲིག་གི་མ་རེད། ད་ཟེར་དེ་ནས་སང་ཉིན་ཆད་པ་ད། ཇོ་བོ་རིན་པོ། དུག་ལོག་ཚང་མ་ཕུད་ནས་བཏང་ཆ་ཞོལ་འགྲོ་ཡིན་ས་རེད། ད་ཕལ་ཆེར་ད་འདི་འདྲ་གི་བླ་མ་གི་བཀའ་བཀྱོན་དང་སྦྲགས་ནས་ཨ་ནི་འདུག་ཟེར་ནས་གསུངས་པ་རེད། དེ་ནས་ཨ་ནི་འདི་ཚོ་ཁོ་རང་ཚོ་དང་པོ་གྲོས་བསྡུར་བྱས་ཡོད་རོ། པཱ་ལགས་སུ་རེད་ལབ་དུས་འབྲུག་པ་ཀུན་ལེགས་རེད་ཟེར་ལབ་ཀྱི་ཡིན་ཟེར་ནས་དང་པོ་ཁོ་ཚོ་གི་གཏན་འབེབས་བཟོས། གྲོས་ཆོད་བཞག་ཚར་རེད། གྲོས་ཆོད་བཞག་ཚར་རེད། ད་ཁ་མཐུན་ནས་རོ། དེ་ནས་ངའི་སྤུ་གུ་པཱ་ལགས་དེ་འབྲུག་པ་ཀུན་ལེགས་རེད། ངའི་སྤུ་གུ་པཱ་ལགས་འབྲུག་པ་ཀུན་ལེགས་རེད་ཟེར་ཨ་ནི་རེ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 ་གིས་ལབ་བཞག་འདུག་དེ་ནས་གུ་ཡངས་བཏང་ཡིན་ཟེར། གུ་ཡངས་བཏང་། ད་གནད་འགག་དེ་ག་རེ་ཆགས་རེད་ལབ་ན་རོ། ངའི་པཱ་ལགས། ངའི་སྤུ་གུ་པཱ་ལགས་འབྲུག་པ་ཀུན་ལེགས་རེད་ཟེར་ཨ་ནི་ཚང་མ་གིས་དེ་འདྲ་ལབ་པ་དེ་འབྲུག་པ་ཀུན་ལེགས་ཁོ་རང་གིས་གསན་འདུག་བ། འབྲུག་པ་ཀུན་ལེགས་ཁོ་རང་མཉམ་དུ་ཡོད་མ་རེད། ད་སྐད་ཆ་དེ་གཅིག་ནས་གཅིག་བརྒྱུད་ནས་འབྲུག་པ་ཀུན་ལེགས་ཁོ་རང་གིས་གསན་འདུག་བ། གསན་ཡོང་དུས་ཙམ་པ་ལ་ད་འབྲུག་པ་ཀུན་ལེགས་སྤུ་གུ་དེ་ཚང་མ་པཱ་ལགས་དེ་ཁོ་རང་ཡིན་པ་ཡིན་ན། ད་ཁོ་ཅི་གང་བྱས་མ་རེད། ད་ཧྲ་ཤན་འགྲིག་གོ་རེད། ཡིན་ན་སྤུ་གུ་པཱ་ལགས་ཚང་མ་ཁོ་རང་མ་རེད། མ་ཡིན་ཡིན་དུས་ཙམ་པ་ལ་ད་ཁོ་གིས་ག་རེ་བྱས་ལབ་ན་ཨ་ནི་ཚང་མ་སྐད་བཏང་རེད་ད། ཨ་ནི་ཚང་མ་སང་ཉིན་ཨ་ནི་ཚང་མ་སྤུ་གུ་སོ་སོའི་སྤུ་གུ་ཁྱེར་ནས་ཚང་མ་འདིར་སླེབས་དགོས་རེད་ལབ་རེད། ད་ཁོ་འགྲམ་སླེབས་དགོས་རེད་ལབ། སང་ཉིན་སྤུ་གུ་ཚང་མ་ཨ་ནི་ཚོ་ཚང་མ་སོ་སོའི་སྤུ་གུ་དེ་ཁྱེར་ནས་ཡར་སླེབས་འདུག་བ། དེ་ཨ་ནི་ཚོ་འབྲུག་པ་ཀུན་ལེགས་ཀྱིས་སྐད་ཆ་མ་དྲིས་པའི་སྔོན་དུ་ཨ་ནི་ཚོ་ག་རེ་ལབ་རེད་ལབ་ན། ད་ཁོ་ཚོ་གྲུབ་དགོས་གོ་ར། དེ་ག་རེ་ཟེར་ན་ཁོ་རང་གི་སྤུ་གུ་དེ་གི་པཱ་ལགས་དེ་འབྲུག་པ་ཀུན་ལེགས་ཡིན་པ་དེ་ད་ཁོ་རང་ངོ་ལ་གྲུབ་དགོས་གོ་ར། སྒྲུབ་བྱེད་བཀོད་དགོས་གོ་ར། ད་རྒྱུ་མཚན་བཀོད་དགོས་གོ་ར་རོ། ད་ག་རེ་ལབ་རེད་ལབ་ན་ཨ་ནི་ཁ་ཤས་ཀྱིས་ངའི་སྤུ་གུ་དེ་པཱ་ལགས་ཁྱོད་རང་རེད། ག་རེ་ཟེར་ན་ཁྱོད་རང་གི་མགོ་འདི་ངའི་སྤུ་གུ་མགོ་དང་ཁྱོད་རང་མགོ་གཉིས་འདྲ་བོ་འདུག་ལབ་ཡ་འགྲོ། ཡང་ཨ་ནི་ཁ་ཤས་ཀྱིས་ངའི་སྤུ་གུ་པཱ་ལགས་དེ་ཁྱོད་རང་རེད། ག་རེ་ཟེར་ན་འདི་རྐང་པ་དང་ཁྱོད་རང་རྐང་པ་འདྲ་བོ་འདུག་ལབ་རེད། ཁ་ཤས་ངའི་སྤུ་གུ་མིག་དང་ཁྱོད་རང་མིག་འདྲ་བོ་འདུག་ལབ་ཡ་འགྲོ། ད་ཁ་ཤས་འདི་གདོང་པ་དང་ཁྱོད་རང་གི་གདོང་པ་འདྲ་བོ་འདུག་ལབ་ཡ། ད་གང་ལྟར་ད་ཅིག་ཡ་གཟུགས་པོ་གི་ཆ་བྱད་དེ་ཚོ་རེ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 ་ཅིག་གི་འདྲ་ཡ་ད་ཞེ་དྲག་འདྲ་གི་ཡོད་མ་རེད། ཡིན་ན་འདྲ་གི་འདུག་ལབ་བྱས་ནས་ད་རྒྱུ་མཚན་ཅིག་མང་པོ་ཅིག་བཀོད་ནས་པཱ་ལགས་དེ་འབྲུག་པ་ཀུན་ལེགས་ཡིན་པ་མང་པོ་གྲུབ་བཞག་རེད། འབྲུག་པ་ཀུན་ལེགས་ཏོག་ཙམ་འུ་ཐུག་ཡིན་ས་རེད་ད། ཨ་ནི་མང་པོ་འཚང་ཁ་བརྒྱབ་ནས་པཱ་ལགས་དེ་ཁོ་རེད་ཟེར་ད། འབྲུག་པ་ཀུན་ལེགས་ལ་དགའ་ནས་མ་རེད་ད། འབྲུག་པ་ཀུན་ལེགས་ལ་དགའ་གི་དགའ་ནས་དགའ་སྐད་ཆ་མ་རེད་ད། ག་རེ་ཟེར་ན་གུ་ཡངས་བཏང་ཡ་གི་ཆེད་དུ་འབྲུག་པ་ཀུན་ལེགས་ལ་མིང་གཡོག་ཡ་གི་ཆེད་དུ་འདུག་ཟེར་ནས་ལབ་གི་ཡོད་རེད། དེ་འབྲུག་པ་ཀུན་ལེགས་ཀྱིས་ག་རེ་ལབ་ལབ་རེད་རོ། ད་སྤུ་གུ་རེ་རེ་ངའི་འགྲམ་ལ་ཁྱེར་ཤོག་ལབ་རེད། སྤུ་གུ་རེ་རེ་ངའི་འགྲམ་ལ་ཁྱེར་ཤོག་ཟེར་རོ་ཡ། སྤུ་གུ་དེ་གི་པཱ་ལགས་དེ་ང་རང་ཡིན་པ་ཡིན་ན། ངས་ལྟ་གི་ཡིན། རྡོ་ངས་སྤྲད་གི་ཡིན། ཨ་ནི་སྤུ་གུ་དེ་ངས་ལྟ་གི་ཡིན་ལབ་རེད། ད་སྤུ་གུ་དེ་གལ་སྲིད་ངའི་པཱ་ལགས་དེ་ང་མ་ཡིན་པ་ཡིན་ན་རེད་ད། ང་མ་ཡིན་ན། ངས་ག་རེ་བྱེད་ཀྱི་ཡིན་ལབ་ན། ཚང་མ་དཔལ་ལྡན་ལྷ་མོ་ལ་རྩིས་སྤྲད་ཀྱི་ཡིན་ལབ། ཚང་མ་དཔལ་ལྡན་ལྷ་མོ་སྲུང་མ་དཔལ་ལྡན་ལྷ་མོ་ལ་རྩིས་སྤྲད་ཀྱི་ཡིན་ལབ་ད། ཨ་ནི་ཟི་ཏེ་ཟི་སྐྲག་མེད་འགྲོ་དེ་ཏེ་ཟི་ཡིན་ཟེར་ད། དཔལ་ལྡན་ལྷ་མོ་ཡང་འདི་རོ་ཡང་མངོན་ཤེས་ཡོད་དེ་གྱུར་རོ་ཏེ་སྐྲག་ཡིན་ཟེར་ད། དེ་འདྲ་བྱས་ནས་དེ་ནས་ཁོ་གིས་འབྲུག་པ་ཀུན་ལེགས་ཀྱི་སྤུ་གུ་རེ་རེ་ཟིན་ནས་དེ་འདྲ་ཅིག་བལྟས་རེད་ད། དེ་ནས་ནི་སྤུ་གུ་གཅིག་གི་པཱ་ལགས་དེ་ཁོ་རང་ཆགས་ཀྱི་ཡོད་རེད་མ་གཏོགས་སྤུ་གུ་གཞན་པ་ཚང་མ་པཱ་ལགས་ཁོ་ཆགས་ཀྱི་ཡོད་མ་རེད་ད། སྤུ་གུ་གཅིག་དེ་ཏོག་ཙམ་རྣམ་རིག་བཀྲ་བོ་རེ་ཅིག་སྤྱང་པོ་རེ་ཅིག་གྲུང་པོ་རེ་ཅིག་ད་ཁོ་གི་ཅིག་རྐང་པ་དེ་འདུག་སེ་ཡག་པོ་བལྟས་པ་རེད་ད། སྤྱང་རི་རི་རེ་གྲུང་སི་སི་རེ་ཅིག་ཡོད་ས་རེད་བ། ད་དེ་ཁོ་འདི་འདྲ་ཅིག་བདམས་པ་ཡིན་ན་ཡང་ན་པཱ་ལགས་ངོ་མ་དེ་ཁོ་རང་ཡིན་ནམ། གང་ལྟར་ཀྱང་སྤུ་གུ་གཅིག་གི་པཱ་ལགས་དེ་ཁོ་རང་རེད། གཞན་པ་ཚང་མ་སྤུ་གུ་དེ་སྤུ་གུ་པཱ་ལགས་དེ་ཁོ་རང་མ་རེད། ད་དེ་ཁོ་རང་གིས་ཐག་གཅོད་བྱས་པ་རེད། དེ་ཐག་གཅོད་བྱས་ནས་ད་ཁོ་གིས་ག་རེ་ལབ་ཡོད་རེད་ལབ་ན། ད་ཀྱི་ངས་འདི་ལ་བཞག་བཞག་ཡོད། ད་འབྲུག་པ་ཀུན་ལེགས་ཀྱིས་ག་རེ་ལབ་ཡོད་རེད་ལབ་ན་རེད་བ། འབྲུག་པ་ཀུན་ལེགས་ཀྱིས་ག་རེ་ལབ་ཡོད་རེད་ལབ་ན། ད་དེ་ནས་ སྤུ་གུ་གཅིག་གི་པཱ་ལགས་དེ་ང་རང་རེད་འདུག་ཟེར། གཞན་པ་སྤུ་གུ་དེ་ཚང་མ་པཱ་ལགས་ང་མ་རེད་ཟེར། ཡིན་ན་ཡང་ཨ་ནེ་དེ་ཚོ་འཚང་ཁ་བརྒྱབ་ནས་ང་ལ་མགོ་སྐོར་བཏང་ནས་ང་ལ་རྦད་ཁོ་རང་ད་ཐུབ་ཚོད་བཏང་གི་འདུག་ཟེར། པཱ་ལགས་ང་རེད་ཟེར་འདི་འདྲ་བྱེད་ཀྱི་འདུག་ཟེར་ནས་དཔལ་ལྡན་ལྷ་མོ་ལ་ཅིག་ད་ཅིག་འཕྲིན་གསོལ་བྱས་རོགས་བྱོས་འདི་རུ་བྱས་ཤག་ད་འདི་ག་རེ་བྱས་རེད་ལབ་ན། དཔལ་ལྡན་ལྷ་མོ་ཡེ་ཤེས་སྤྱན་ལྡན་མ། འབྲུག་སྨྱོན་ཀུན་ལེགས་རྒྱལ་ཁམས་བསྐོར་བ་ལ། ན་ཆུང་བུ་མོའི་ཕྲེང་བ་འཁྲིག་ལགས་ཀྱང་། སྐྱག་རྫུན་མ་ཎི་མགོ་སྐོར་ཡོང་གིན་འདུག་སྐྱག་རྫུན་ཨ་ནི། ཨོ་སོ་རི་སོ་རི། སྐྱག་རྫུན་ཨ་ནི་མགོ་སྐོར་ཡོང་གིན་འདུག་ཨ་ནི་མགོ་སྐོར་བཏང་གི་འདུག་སྐྱག་རྫུན་བཤད་ཀྱི་འདུག་བདག་གི་བུ་རང་ཡིན་ན་ཕྱག་གིས་བཟུང་། དེ་མིན་ལན་ཆགས་ཕྲུ་གུ་ཞལ་དུ་བཞེས། ཞེས་གསུངས་ནས་ཀླད་ལ་བསྐོར་ཞིང་བར་སྣང་ལ་བསྐྱུར་བཏང་བས། ཤིང་སྡོང་ཞིག་གི་དབུས་སུ་ཕོག་སྟེ་ཏིང་ཟེར་བ་དང་ལྷན་ཅིག་འབྲུག་གི་སྒྲ་ཡང་ལྡིར་བྱུང་བས་མཚན་ལ་མཚན་ཡང་ཞིང་སྐྱོང་འབྲུག་སྒྲ་ཞེས་བཏགས་སོ། ད་དེ་དོམ་ག་རེ་རྒྱག་དགོས་རེད་ལབ་ན་ར་ཡ། ད་ད་གིན་ཁོ་རང་གི་སྤུ་གུ་བདམས་སོང་། འདི་པཱ་ལགས་དེ་ང་རེད་ཟེར་ཁོ་རང་གིས་བདམས་སོང་། དེ་སྤུ་གུ་དེ་ཟིན་ནས་ཁོ་གིས་ག་རེ་བྱས་ལབ་ན་འདུག་སེ་བསྐོར། བསྐོར་དུས་ཙམ་པ་ད་ད་ལྟ་དེ་དཔལ་ལྡན་ལྷ་མོ་ལ་འཕྲིན་གསོལ་བཟོ་བྱས་བཟོ་འགྲོ་བ་དེ་ཁོ་རང་གི་ཞལ་ནས་གསུང་གི་གསུང་གི་སྤུ་གུ་དེ་འདི་འདྲ་བྱས་ནས་བསྐོར་ནས་ཁོ་གི་བར་སྣང་སྟོང་པ་ལ་གཡུག་བཞག་རེད། འདི་འདྲ་བྱས་ནས་ཁོ་རང་གི་སྤུ་གུ་དེ་རེད། ད་རྐང་པ་ནས་ཟིན་ནས་བར་སྣང་སྟོང་པ་ལ་གཡུག་བཞག་རེད། བར་སྣང་སྟོང་པ་ལ་གཡུག་འོང་དུས་ཙམ་པ་ལ་ཕ་གི་དེ་ལ་ད་ང་རང་ཚོ་ཞིང་ཁ་ཡོད་པ། ཞིང་ཁ་སྟོང་པ་ཅིག་ནང་ལོགས་ལ་ཟག་ཡིན་ཟེར། ཟག་ཡོང་དུས་ཙམ་པ་ལ་ཏིང་ལབ་ནས་སྐད་ཆེན་པོ་རྒྱག་པ་ཙམ་དུ་མ་ཟད་དེའི་སྐབས་ལ་འབྲུག་སྒྲ་ཡང་གྲགས་འདུག་བ། འབྲུག་གི་སྒྲ་ཡང་གྲགས་ཡོང་དུས་ཙམ་པ་ལ་དེ་ནས་ཁོ་རང་གི་སྤུ་གུ་དེ་གི་མཚན་དེ་ལ་ག་རེ་བཏགས་འདུག་ལབ་ན་ཞིང་སྐྱོང་འབྲུག་སྒྲ་ཟེར་བཏགས་བཞག་འདུག་ད་དེ་འདྲ་བྱས་ན་ཨ་ནེ་གཞན་པ་ཚོ་ཚང་མ་དཔལ་ལྡན་ལྷ་མོ་རྩིས་སྤྲད་དེ་སྤྲད་ཡོད་ས་མ་རེད། གང་ལྟར་གྱི་ཚང་མ་སྐྲག་ནས་སོ་སོ་སྤུ་གུ་ཁྱེར་ནས་ཚང་མ་བྲོས་འགྲོ་རེད། འོ་འདི་ཡི་བར་དུ་ད་འབྲུག་པ་ཀུན་ལེགས་ཨ་ནེ་དང་མཉམ་དུ་ད་ག་རེ་བྱུང་དང་མ་བྱུང་ཟེར་ཞོག་ད་འདི་བར་དུ་དེ་ག་རང་འདི་བར་དུ་དེ་ག་རང་རེད་རོ། ད་ཡང་ཉིན་ད་འདི་བར་དུ་ཡང་མཚམས་གཅིག་རེད། ད་ཡང་ཉི་མ་གཅིག་འབྲུག་པ་ཀུན་ལེགས་ག་རེ་ཟེར་ན་ད་ཡང་ད་ག་རང་རེད། ད་གདན་ས་ར་ལུང་ཟེར་གྱི་ས་ཆ་དེ་ལ་ཕེབས་པའི་སྐབས་སུ། ལམ་ཁ་དེ་ལ་ཡང་ང་རང་ཚོ་སྤོ་བོ་ཅིག་ཐུག་པ་རེད། སྤོ་བོ་སུམ་དར་ཟེར་བ་ཅིག་ད་སྤོ་བོ་སུམ་དར་ཟེར་བ་ད་ཁོ་རང་ལོ་80་ཆགས་ཀྱི་ཡོད་རེད། སྤོ་བོ་སུམ་དར་ཟེར་བ་ལོ་80་བྱས་པ་ཅིག་ཐུག་པ་རེད། ཐུག་པ་དུས་ཙམ་པ་ལ་སྤོ་བོ་སུམ་དར་དེ་གི་ལག་པ་ལ་ག་རེ་ཁྱེར་ཡོད་རེད་ལབ་ན་ཐང་ཀ་ཆེན་པོ་ཅིག་ཁྱེར། ཐང་ཀ་ཆེན་པོ་ཅིག་ད་ཐང་ཀ་དེ་སྤོ་བོ་སུམ་དར་ཁོ་རང་གི་བསོད་ནམས་གསོག་པའི་རྟེན་ཡིན་ལབ། ད་ཁོ་རང་གི་མཆོད་པ་ཕུལ་ས་ཡོན་མཆོད་ཕུལ་ས་བསོད་ནམས་གསོག་པའི་རྟེན་ཡིན་ཟེར་ཐང་ཀ་དཔེ་མི་སྲིད་པའི་སྤུས་དག་པོ་ཡག་པོ་ཅིག་ཁྱེར། ད་སྤོ་བོ་བསོད་ནམས་དེ་ག་པར་འགྲོ་དགོས་རེད་ལབ་ན་ར་ལུང་ཟེར་བའི་དགོན་པ་དེའི་ནང་གི་ར་ལུང་དགོན་པའི་ད་ལྟ་བླ་མ་ངག་དབང་ཆོས་རྒྱལ་ཟེར་གྱི་འོ་དེའི་དྲུང་དུ་རབ་གནས་ཞུ་བར་འགྲོ་དགོས་རེད། ད་འབྲུག་པ་ཀུན་ལེགས་ཀྱིས་ཀྱག་ཀྱག་བྱས་ནས་དངོས་གནས་དྲང་བརྙས་བཅོས་བཏང་རྒྱུ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། ད་ཁྱོད་ལག་པ་དེ་ག་རེ་རེད་ལབ་དུས་ཐང་ཀ་རེད་ལབ། ད་ཁྱོད་ག་པར་འགྲོ་དགོས་ལབ་དུས་ང་ཐང་ཀ་དེ་ལ་རབ་གནས་ཞུ་བར་འགྲོ་གི་ཡོད་ལབ། ཨ་ལས་སྟོན་དང་ལབ་རེད། ད་ཁོ་ཐང་ཀ་སྟོན་དང་ལབ་དུས་ཐང་ཀ་དེ་སྟོན་བཞག་རེད། པ་འདི་སྤོ་བོ་དེ་གིས་སྟོན་རེད། འབྲུག་པ་ཀུན་ལེགས་རོ། ཐང་ཀ་འདུག་སེ་ཁ་ཕྱེ་ནས་ཁོ་ག་རེ་བྱས་ལ་ཡག་པོ་བལྟས་ནས། ཁོ་རང་ལག་པ་གཅིག་དེ་ཁོ་རང་གི་འོག་གི་དོར་ཆས་དེ་ཟིན། ཐང་ཀ་དེ་སྒང་ལ་ཁོ་གིས་གཅིན་པ་བཏང་བཞག་རེད་ད། ད་སྤྲོ་ལངས་ས་མ་རེད་པས། དེང་སང་ན་ཁ་མཆུ་ཐུག་ས་རེད་ད་ཡིན་རེད་བྱས་ན། དེང་སང་ན་ཁ་མཆུ་ཐུག་ས་རེད་ད། ཀེ་སི་ཐུག་ས་རེད་ད་འདིར་བྱས། དེ་པཱ་ལགས་དེ་གི་ལག་པ་ལ་ཡོད་དེ་ཁྱོད་ཀྱི་ཐང་ཀ་དེའི་སྒང་ལ་གཅིན་པ་བཏང་བཞག་རེད་ད། དེ་འདྲ་ད་ཨ་ཡིན་ན། དེང་སང་ཡིན་ན། འོ་སེམས་ཞུ་ཡིན་ད་གང་ལྟར་འོ་ད་དེ་འདྲ་བྱུང་བ་རེད་ད། དེ་འདྲ་བྱས་ནས་དེ་པཱ་ལགས་དེ་འདྲ་ཁོ་རང་སྤྲོ་ལངས་ད་འཛིང་ན་མ་འགྲིག་ད་པཱ་ལགས་ལོ་རྒན་པོ་ལོ་80་བྱས་པ་ཆགས་དེ་འོ་ར་པོར་ཏོ་ཆགས་འོ་ར། དེ་པཱ་ལགས་པ་ཨ་ཁོ་ར་སེམས་པ་སྐྱོ་ནས་ངུ་ད་ཞུ་བྱས་དེ་འབྲུག་པ་ཀུན་ལེགས་ཀྱིས་གཅིན་པ་བཏང་ཐང་ཀ་དེ་རློན་པ་ཁོ་ར་རིལ་རིལ་བཟོས་ནས་པཱ་ལགས་དེ་ལ་སྤྲད། ད་ཁྱོད་རང་རྒྱུགས་ཁོ་རབ་གནས་ཞུ་བ་རྒྱུགས་ལབ་རེད། ད་རབ་གནས་ངོ་མ་དེ་འབྲུག་པ་ཀུན་ལེགས་ཁོ་རང་གིས་བྱས་ཡོད་རེད་ད། ཕྱི་ལོགས་ཀྱི་རྣམ་པ་ཐོག་ནས་གཅིན་པ་བཏང་ད་དེ་ཅིག་སྤྱོད་པ་མ་རབས་འདྲ་བོ་ཞིག་རེད་དེ། ནང་དོན་དམ་ངོ་མ་གི་ཐོག་ནས་རབ་གནས་ག་རེ་ཆགས་ཡོད་མེད་དེ་རྗེས་ལ་ཤེས་ན་ཧ་གོ་གི་རེད། ད་དེ་ག་འདྲས་ཆགས་དགོས་རེད་ལབ་ན། པཱ་ལགས་དེ་གིས་ཐང་ཀ་དེ་ཐང་ཀ་རློན་པ་ད་ག་རང་ཁྱེར་ནས་ཨ་ནི་ཕ་གི་དེ་ག་རེ་ཟེར་ན། ར་ལུང་དགོན་པའི་བླ་མ་ངག་དབང་ཆོས་རྒྱལ་དྲུང་དུ་སླེབས་པ་རེད། སླེབས་ནས་ག་རེ་ལབ་པ་རེད་ལབ་ན། ད་བླ་མ་ལགས། འདི་ཐང་ཀ་དེ་ང་རང་གི་བསོད་ནམས་གསོག་པའི་རྟེན་ཡིན། ཨ་ནི་ང་བླ་མ་ཁྱེད་རང་གི་སྐུ་དྲུང་ལ་ཨ་ནི་འདི་རབ་གནས་ཞུ་བ་སླེབས་ཀྱི་ཡོད། ཡིན་ན་ཁ་སང་ང་ལམ་ཁ་དེ་ལ་སྨྱོན་པ་ཅིག་ཐུག་སོང་། མི་སྨྱོན་པ་ཞིག་ད་སྨྱོན་པ་སྨྱོ་ནག་ཞིག་འདུག་ཁོ་ང་དཔེ་མི་སྲིད་པའི་ཐུབ་ཚོད་བརྙས་བཅོས་ཞིག་བཏང་སོང་། ཁོ་ང་ཡི་ཐང་ཀ་ཡི་སྒང་ལ་གཅིན་པ་བཏང་སོང་། ཐང་ཀ་པུ་ར་ཐང་ཀ་ཚང་མ་རློན་པ་བཟོས་སོང་། ད་འདི་རབ་གནས་བྱས་ནས་ཐང་ཀ་དེ་ཅིག་ལོག་གི་རེད་པས། ད་བེད་སྤྱོད་བཏང་ཆོག་གི་རེད་པས། བེད་སྤྱོད་བཏང་ལོག་གི་རེད་པས། ཨ་ནི་བླ་མ་ལ་བཅར་ནས་བླ་མ་ལ་ཕུལ་བ་རེད། བླ་མས་ཡག་པོ་གཟིགས་རོགས་གནང་ཞུས། བླ་མས་འདུག་སེ་ཁ་ཕྱེ་ནས་གཟིགས་འདུག་བ། འདུག་སེ་ཁ་ཕྱེ་ནས་གཟིགས་ཡོང་དུས་ཙམ་པ་ལ། འབྲུག་པ་ཀུན་ལེགས་ཀྱི་གཅིན་པ་ཕོག་ས་གི་ཐང་ཀ་གི་ཟུར་ས་བྱས་རོ། དེ་ཚོ་ལ་གསེར་གྱི་འོད། གསེར་གྱི་འོད། ད་golden light ད་gold light ད་gold light གསེར་གྱི་འོད་བྱེད་པ་འོ་དེ་རྒྱག་གི་འདུག་ད་རེད་ད། ད་གསེར་གྱི་འོད་ཡང་ང་ཚོ་དེ་གཅིན་པ་སེར་པོ་ཡོད་རོ། ཡང་ཁ་ཤས་འདི་ཚོན་ཁྲ་ཟེར་གི་ཡོད་མ་རེད་ད། གསེར་ཁོ་རང་ངོ་མ་གི་འོད་ཕོག་གི་འདུག་ད་རེད་ད། ད་འབྲུག་པ་ཀུན་ལེགས་ཀྱི་གྲུབ་རྟགས་སྟོན་རོགས། ད་ངོ་མ་བྱས་ན་དངོས་གནས་བྱས་ན་གཅིན་པ་ལ་གསེར་གྱི་འོད་འཕྲོ་ཡ་ག་བ་ཡོད་རེད་བ། ད་ཁོ་གི་ཐང་ཀ་སྒང་ལ་གཅིན་པ་ཕོག་ས་གི་ཟུར་དེ་ལ་གསེར་གྱི་འོད་འཕྲོ་གི་འདུག་བླ་མ་གིས་དེ་འདྲ་ལབ་རེད། དེ་ཡིན་ཙང་ཁྱོད་ཀྱི་ཐང་ཀ་དེ་རབ་གནས་བྱས་ཚར་བཞག་ཟེར། རབ་གནས་སྤུས་དག་པོ་རབ་གནས་ཡག་པོ་ཞེ་པོ་ཚར་བཞག་རྦད་ཁོ་རང་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཆགས་བཞག་ཟེར། རབ་གནས་བྱེད་དགོས་མི་འདུག་དཔེ་ཡག་པོ་ཆགས་བཞག་ལབ་རེད། པཱ་ལགས་དེ་ལབ་རེད། དེ་ནས་པཱ་ལགས་དང་དགའ་ནས་ཨ་མ་ཐུགས་རྗེ་ཆེ། དཔེ་མ་སྲིད་པའི་ཐུགས་རྗེ་ཆེ། ད་ལབ་ནས་འབྲུག་པ་ཀུན་ལེགས་ལ་བླ་མ་དེ་གིས་མ་དེ་པཱ་ལགས་དེ་ཁོ་རང་ད་འབྲུག་པ་ཀུན་ལེགས་ལ་ཞེ་པོ་ཞིག་དད་པ་སྐྱེས། དང་པོ་གཅིན་པ་བཏང་བ་དེ་ཁོ་རང་ད་ཅིག་མ་དག་པའི་སྣང་བ་ཡིན་ཙང་ཁོ་སྤྲོ་ལངས་རེད་བ། ངུ་རེད་བ། མཐའ་མ་ད་དངོས་གནས་དྲང་གནས་ཀྱི་ཅིག་དག་སྣང་སྒོམ། ད་ད་ག་དག་སྣང་སྐད་ཆ་མ་ཡིན་པ་ད་གསེར་གྱི་འོད་འཕྲོ། ད་དེ་འདྲ་གི་རྫུ་འཕྲུལ་གྱི་རྟགས་མང་པོ་བསྟན་ཡོང་དུས་ད་དད་པ་ཞེ་པོ་སྐྱེས་པ་རེད། འོ་འདི་ཙམ་ཅིག་ད་དེ་རིང་གི་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་ལེ་ཚན་བདུན་པ་དེ་བ་ད་འདི་བར་དུ་མཚམས་བཞག་ཡིན། རྣམ་པ་ཚོ་ལེ་ཚན་གཞན་མ་ན་ཡང་ལྷོད་ལྷོད་བྱས་ནས་མཇལ་ཡོང་། མ་མཇལ་བར་དུ་སྐུ་གཟུགས་ཐུགས་ཅག་གནང་གོ། བཀྲ་ཤིས་བདེ་ལེགས།